བསམ་དེ་ཕ་ཡུལ་དྲན་པ་ཞིག་མི་འདུག་ཕ་ཡུལ་ཅིག་མི་ཚེ་སྐྱེལ་ཡོད་མ་རེད་བ། ཕ་ཡུལ་ལ་མི་ཚེ་སྐྱེལ་ཡོད་མ་རེད། དེ་ག་པཱ་ལགས་དང་ཨ་མ་ལགས་སྐྱེལ་རེད་བ། ཨ་ནི་ཕ་ཡུལ་དྲན་ཡ་ཞིག་གང་མི་འདུག་ཆུང་ཆུང་སྐབས་ནས་གང་སྣང་བ་ཡོད་མ་རེད། ཕ་ཡུལ་ལྟོ་གོས་ནི་པཱ་ལགས་དང་ཨ་མ་ལགས་བྱས་བསྡད་རེད་བ། ང་ཚོ་ག་ལྟོ་གོས་སེམས་ཁྲལ་ཡོད་མ་རེད་བ། རྩེད་མོ་རྩེ་ཡ་མ་ཤེས་ལྟོ་གོས་སེམས་ཁྲལ་ཡོད་མ་རེད་བ། ཨ་ནི་འོ་དེ་ག་ཅིག་སྣང་བ་ཞིག་གང་ཁུག་མི་འདུག་རྩེད་མོ་འདྲ་པོ་དེ་དེ་འདྲ་ད་དེ་ང་ཚོ་ཅིག་རྟ་ཕོ་ཟེར་ཡོང་བ། ལུག་གི་དེ་པད་མོ་དེ་རྟ་ཕོ་རྟ་ཕོ་ཟེར་ཞུ་བ་རེད། རྟ་ཕོ་དེ་འདྲ་རྩེ་དེ་ཨ་ནི་དེ་འདྲ་ཟ་སོང་། བག་ཏོ་ཟེར་ཅིག་དེ་རྩེ་རྩེ་ཡ་འདུག་བ། རྡོ་ཡར་མར་འགྲོ་ཡུག་ནི་རྩེ་ཡ་དང་དེ་འདྲ་རྩེ་དེ་ཅི་གཞན་དག་གང་ཟེར་མེད། རྩེད་མོ་ཟེར་མེད། ཕ་ཡུལ་དྲན་རེད། དེ་དུས་ད་གྲོགས་པོ་དྲན་པ་མི་འདུག་ང་ཚོ་ད་འབྲོག་པ་རེད་རེད། ས་མ་འབྲོག་རེད། འབྲོག་པ་རེད། ང་ཚོའི་པཱ་ལགས་དང་ཨ་མ་པོ་ར་དེ་ལ་གཡག་དང་ལུག་ཞུགས་འགྲོ་དེ་རེད། གཡག་དང་ལུག་ཟེར་ཏེ། པཱ་ལགས་དང་ཨ་མ་ལགས་གཉིས་ཆའི་གྲོངས་ཚར་མེད། ང་རྒན་ཤོས་རེད། སྤུ་གུ་རྒན་ཤོས་རེད། ང་ཚོ་ད་སྤུ་གུ་10་སྐྱེས་10་སྐྱེས་ནས་ད་ཚོ་དེ་གང་ས། ང་ཚོ་སྤུ་གུ་དེ་མ་ཞིག་མེད། གསུམ་མ་ཞིག་མེད། ལགས། ང་ཧ་ནས་སུ་བོད་ནས་ཡོང་དུས་ལོ་10་ཡིན། ལགས། དེ་ནས་བོད་ནས་ཚུར་ཡོང་བྱས་ནི་ལམ་ཁ་དེ་ནས་མར་ང་ཚོ་ཨ་ལས་ལ་ཆེན་ལ་ཆེན་ཚུར་ཡོང་ཡིན་རེད་ས། ལ་ཆེན་ཆེན་ཡོང་རེད་ས། ཡིན་ན་ང་ད་འདི་དྲན་པ་ཞིག་མི་འདུག་ག་འདྲ་ཡོང་ཡིན། འདི་ལ་ཆེན་ས་ཆེན་ཆེན་ཡོང་རེད་ས། རྒྱ་གར་འགྲོ་ཡ་ཡིན་པ་འདི་གང་ང་དེ་དུས་ང་ཚོ་གི་མཚན་ལ་ཡོང་ཤག་རོ། འགྲོ་ཡ་དེ་འདྲ་ག་ཅིག་ཧ་གོ་མ་སོང་། ཧ་གོ་མ་སོང་། དེའི་གང་སེམས་ནས་འགྲོ་གི་རེད། དེ་འདྲའི་སྤུ་གུ་ཙམ་ནས་གང་ལབ་མ་སོང་། ང་ཚོ་ཕ་ནས་ད་འགྲོ་གི་རེད་ཟེར་གཡག་འདྲ་དེ་ཅིག་དྲན་སླེབས་སོང་བ། དེ་ནས་ཡི་གེ་ལ་ཆེན་ལོ་ཆུང་ཟེར་དེ་སླེབས་སོང་། དེ་ནས་མ་ཡོང་ང་ཚོ་དེ་ནས་གང་ག་སྤུ་གུ་རོ་གང་དྲན་པ་སུ་གང་དེ་འདྲའི་ག་པར་འགྲོ་དགོས་དེ་དེ་པར་འགྲོ་དགོས་གང་ཕ་མས་ནས་འདྲ་ལབ་གི་མི་འདུག་ཨ། གང་ཅིག་ཧ་དེ་འདྲ་ཧ་གོ་མ་སོང་། དེ་ནས་བཙོན་ཐང་ཟེར་མཁན་དེ་བཙོན་ཐང་ཟེར་མཁན་དེ་ང་ཚོ་ཧབ་ཏ་གཅིག་ཚོད་དེ་ཡིན། བཙོན་ཐང་ཟེར་རྒྱ་གར་མ་ཚུར་ཐོན་ནས་ཡིན་ས་རེད། སླེབས་ས་ནས་ཡིན་ས་རེད། བཙོན་ཐང་ཟེར་མཁན་དེ་ལ་ཧབ་ཏ་གཅིག་ཚོད་དེ་ཡིན། དེ་ནས་མ་རྒྱ་གར་ལུང་པར་འགྲོ་དགོས་རེད་ཟེར་ལབ་སོང་། རྒྱ་གར་ལུང་པར་འགྲོ་དགོས་ཟེར་དུས་ཨ་ནི་ང་ཚོ་མ་ཡོང་། དེ་ནས་སྒང་ཏོག་ཟེར་དེ་སླེབས་སོང་། དེ་སྒང་ཏོག་ནས་དེ་ནས་ག་ཤེས་བྱ་སོང་མར་ཀུ་ལི་དེ་ནས་རྒྱུག་ས་ནས་རྒྱུག་རྒྱུག་ཀུ་ལི་རྒྱུག་ས་མིན་ན་དེ་ཁང་པ་དེ་ཇུབ་རི་དེ་ནས་སོན་དེ། ཇུབ་རི་དེ་ནས་སོན་དེ་དེ་འདྲས་དེ་འདྲས་བྱས་དེ་རེད། དེ་ང་ཚོ་དེ་ནས་མ་སྒང་ཏོག་ནས་མ་ཡོང་དུས་ནི་དེ་ལ་མ་ཤེས་བྱ་ལ་མི་ཤེས་བྱ་ཁྲིད་སོང་། ང་ཚོ་རྒན་ཆེན་ཁྲིད་རེད་བ། ཤེས་བྱ་བསླབ་ནི་ཤེས་བྱ་བསླབ་ནི་ང་ཚོ་ལས་ཀ་དེ་དེ་བྱས་ཁ་སོ་རེད། དང་པོ་ཁོ་རང་དེ་སྔོན་མ་ཡར་ལ་ཀུ་ལི་རྒྱུག་དེ་རེད་བ། དེ་ཤེས་བྱ་བསླབ་ནི་ང་ད་ལྟ་ཞིང་ལས་ཁང་ཀྲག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 ་སློབ་སྦྱོང་འགྲོ་ཡིན། ཀྲག་ཀྲག་སློབ་སྦྱོང་འགྲོ། ཨ་ནི་ཀྲག་ཀྲག་སློབ་སྦྱོང་བྱས། དེ་ནས་ལོ་4་ཚོད་ཅིག་མཉམ་འབྲེལ་ལས་ཀ་བྱས་ཏེ་ཀྲག་ཀྲག་བཏང་དེ་ཡིན། དེ་ནས་ནི་ང་ཚོ་ཀྲག་ཀྲག་དེ་བྱས་གང་སར་གླ་ཆ་དམའ་བར་བྱས་ཏེ་ང་ཚོ་འབྲས་བུ་སྒོ་རྙིང་པ་གང་ག་དགོངས་པ་ཞུས། དགོངས་པ་ཞུས་ནས་ང་རང་སུ་ཊར་བཙོང་བྱས་འགྲོ་དེ་ཕྱིན་ཏེ། དེ་ནས་ཚུར་དེ་ནས་བླ་མ་བརྒྱུད་པ་ལ་བླ་མ་བརྒྱུད་པ་ལ་གདན་ཁྲིམས་རྩོད་བརྒྱབ། ཨ་ནི་དེ་ནས་གང་ས་ཕ་རུ། དེ་ནས་གདན་ཁྲིམས་རྩོད་བརྒྱབ། བླ་མ་སྐྱེས་ན་ཡང་ལས་ཀ་གཡུག་བཞག་ནས་ཕར་སེ་ར་འགྲོ། སེ་ར་ལ་མ་བྱན་བྱས་ཏེ་དེ་འདྲ་བྱས། ཨ་འོ་དེ་ད་ག་དེ་འདྲ་རེད། རྒན་ལགས་མི་ཚེའི་བརྒྱུད་རིམ་ནང་ལ་ད་དུས་ཚོད་ཡོད་ར། དུས་ཚོད་དཀའ་ལས་ཁག་ཤོས་འདྲ་བོ་ག་དུས་འདྲ་བོ་བྱུང་སོང་། དཀའ་ལས་ཁག་ཤོས་ད་ངོ་མ་ང་ཚོ་དེ་དཀའ་ལས་ཁག་ཤོས་ད་ཤེས་བྱ་བསླབ་ལོ་3-4་ཅན་ཏོག་ཙམ་དཀའ་ལས་ཁག་པོ་བྱུང་། དཀའ་ལས་ཁག་པོ་བྱུང་། ད་དེ་རིང་སང་དུ་མི་གཞུང་གི་དྲིན་ཅན་རྒན་གསོ་ཁང་སླེབས་རེད་བ། ཨ་ནི་དཀའ་ལས་སུ་ག་མི་འདུག་དེ་ནས་རེ་ཟུང་གང་ལྟར་དེ་འདྲས་སུ་དཀའ་ལས་ཁག་དེ་འདྲ་འདྲ་བྱས། ཨ་ནི་ཀུ་ལི་ཅན་དུ་གློག་རྒྱུ་མ་དེ་འདྲས་བཙོང་བྱས་ཏེ་མི་ཚེ་འདི་བསྐྱལ་ཡིན། རྒན་ལགས་ད་ལྟ་ཕ་ཡུལ་དུ་དྲན་གྱི་ཡོད་ན། ནམ་རྒྱུན་དེ་འདྲས་བསྡད་དུས་དེ་ཚོ་བསམ་བཏང་དུས་དེ་ཚོ། ད་འགྱོད་པ་སྐྱེ་ད་ཅི་ག་ཞིག་ད་གང་རང་ཁྱིམ་གནས་ཚུལ་དེ་འདྲས་འགྱོད་པ་སྐྱེ་ས་གང་མི་འདུག་རེད་བ། ཕ་ཡུལ་ལ་ནི་ག་འདྲས་ག་འདྲས་ག་མི་ཚེ་ག་འཚོ་བ་སྐྱིད་པོ་འདྲ་པོ་དེ་འདྲས་སྐྱེལ་བསྡད་ཡོད་མ་རེད་བ། གཡག་དང་བོད་དེ་ལུག་རྐྱང་ཞིག་ཞུགས་འགྲོ་བསྡད་རེད་བ། གང་མི་ཚེ་སྐྱིད་པོ་འདྲ་དེ་འདྲས་སྐྱེལ་བྱས་བསྡད་ཡོད་མ་རེད་བ། ད་དུས་སང་སྐྱིད་ཐག་ཆོད་འདུག་སྔོན་དྲན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། སྔོན་དྲན་རྒན་གསོ་ཁང་ལ་སྐྱིད་ཐག་ཆོད་འདུག